ལ་དྭགས་རྒྱལ་ས་གླེའི་ཕྱོགས་སུ་ཆགས་པའི་ཡོངས་གྲགས་ལིང་ཤེད་སློབ་ཕྲུག་འདུ་གནས་ཁང་ནི་ལིང་ཤེད་ཡུལ་ཚོའི་སེང་གེ་ལ་ལོག་ཡུལ་ལྗོངས་ཁང་པ་ནས་ཡིན་པའི་ཡུལ་ཁག་ཀུན་གྱི་མཐོ་སློབ་དང་སློབ་གྲྭའི་སློབ་ཕྲུག་ཀུན་གྱི་སྡོད་ཁང་གཙོ་བོ་དེ་ཡིན་པ་རེད་འདུག་ཡང་སྡོད་ཁང་འདིར་དམིགས་བསལ་དུ་དགུན་དུས་སུ་ལིང་ཤེད་གཞུང་གི་སློབ་གྲྭར་སློབ་སྦྱོང་གནང་བཞིན་པའི་སློབ་ཕྲུག་རྣམས་ལ་རང་གི་མཐོང་རྒྱ་ཐོས་རྒྱ་ཆེ་རུ་བཏང་བ་དང་མཉམ། དེང་དུས་ཀྱི་སློབ་སྦྱོང་མཉམ་རང་གི་ཆོས་དང་རིག་གཞུང་གི་སློབ་སྦྱོང་ཚད་དང་ལྡན་པ་ཞིག་གནང་ཕྱིར་འཛུགས་ཡིན་པ་སྡོད་ཁང་ཐོག་མ་འཛུགས་མཁན་དགེ་བཤེས་ངག་དབང་བྱང་ཆུབ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ལིང་ཤེད་རང་ལ་92ནས་བཏང་མཁན་ཅིག་98བར་དུ་རྒྱ་གར་གཞུང་གི་སློབ་གྲྭ་མཉམ་དུ་ལ་ངས་དཔེ་དགེ་རྒན་ཟུར་དུ་བཞག་དེ་ནས་རྒྱ་གར་གཞུང་གི་སློབ་གྲྭའི་དགེ་རྒན་ཙམ་མ་ཡིན་པར་ཟུར་དུ་བཞག་གང་ཡོང་ཅི་ཡོང་བྱས་ནས་ཐབས་ཤེས་བྱས་ནས་ཡར་རྒྱས་རྩ་ནས་འགྲོ་མ་སོང་། དེ་ནས་བསམ་བློ་བཏང་ནས་རྒྱུ་མཚན་བཙལ་ཡོང་དུས་སྒང་ལ་ལིང་ཤེད་ཡུལ་ལྗོངས་ཟེར་ན་ཁོ་ཕྱི་ལོགས་ན་གང་བྱེད་འགྲོ་སོང་ན་སོ་སོ་ངོ་ཤེས་མཁན་ནི་མི་ཤེས་ཡོན་མེད་མཁན་འོ་ད། ཅིག་ལུས་རྩལ་སྦྱང་ཡག་ལག་རྩལ་སྦྱང་ཡག་ད་འདི་པ་ཡིན་ན་ལས་ཡིན་ན་ཁོ་རྒྱ་གར་གཞུང་གི་ཡང་མང་པོ་མཐོང་ཡག་འདུག་བ། དེ་ནས་ག་གེ་མཐོང་ཡག་མེད་དུས་སྒང་ལ་ང་འོ་དེ་རྒྱུ་མཚན་དེ་མཐོང་ནས་དེ་ནས་ངས་ལས་རི་རྒྱུད་ལ་ད་ཉེ་རྒྱུད་ལ་དེ་ནས་ས་ཆ་བཙལ་ནས་དེ་བཞག་དགོས་ཡག་དེ་འོ་དེ་ཡིན། དེའི་གཞུག་ལ་བསམ་བློ་བཏང་ནང་བཞིན་ཏག་ཏག་དེ་ནས་ཆགས་སོང་། འདིའི་ལེབ་ནས་ཤེས་ཡོན་འདི་ལ་ཡར་རྒྱས་ཞེ་དྲག་ཡག་པོ་ཕྱིན་སོང་། དེ་ནས་འདི་བ་དེ་ནས་དགེ་རྒན་གཅིག་ཡིན་ནའང་ཨིན་ཇིའི་དགེ་རྒན་གཅིག་ཡིན་ནའང་ཡག་ག་ཐོབ་གི་འདུག་ཚན་རིག་གི་དགེ་རྒན་གཅིག་ཡིན་ནའང་ཡག་ག་ཐོབ་གི་འདུག་དེ་ནས་སའེན་སི་དགེ་རྒན་གཅིག་ཡིན་ནའང་ཡག་ག་ཐོབ་གི་འདུག་ཊིའུ་ཤན་ནང་འགྲོ་ས་འདུག་དེ་ནས་ཕི་ཡེ་ད་ལུང་པ་ཁུག་ཀྱོག་སོང་ཙང་དགེ་རྒན་ཚད་ལྡན་ཅིག་ཡང་ཁག་པོ་འདུག་དེའི་དུས་སུ་ད་དེ་རྐྱང་ནས་ཁག་པོ། ད་དེང་སང་དེ་ཚིག་དྲག་རུ་ཕྱིན་ན་རེད། འདི་ད་དཔེ་སློབ་སྦྱོང་གི་བསྟི་གནས་དེང་དུས་ཀྱི་ཤེས་ཡོན་དང་སོ་སོའི་དེ་ནས་དཔེ་ཕ་མེས་པོ་ནས་ད་ལྟ་བར་དུ་ཡོང་བའི་ཆོས་དང་རིག་གཞུང་དཔེ་རིག་པའི་སྣ་ལྔ་སྣ་བཅུ་ག་རེ་ཡིན་ནའང་ད་གང་ཡོང་ཅི་ཡོང་བྱས་ནས་མི་རབས་སྔ་མ་གི་མི་རབས་རྗེས་མ་ཚོ་ལ་རྒྱལ་ཐབས་བྱེད་ཡག་གི་ཐབས་ལམ་པོ་དགེ་རྒན་དང་ཆ་རྐྱེན་དང་ག་རེ་ཡིན་ནའང་མིག་དཔེ་ལྟ་ཡག་དང་གང་ག་དེའི་ལས་རྒྱུད་ལ་མང་ང་ཐང་ཡག་སོང་ཙང་སེམས་ཤུགས་མང་ང་འཕེལ་འདུག་ཕན་འབྲས་མང་ང་ཡོང་གི་འདུག་རྒྱུ་མཚན་དེ། སྔོན་མའི་དུས་སུ་དགུན་དུས་སྐབས་སེང་གེ་ལ་ལོག་དང་རྒྱལ་ས་གླེའི་དབར་མོ་ཊར་རྒྱ་ལམ་ཡག་པོ་མེད་དུས་སློབ་གྲྭའི་སློབ་ཕྲུག་རྣམས་ལ་དཀའ་ངལ་འདྲ་མིན་འཕྲད་ཀྱི་ཡོད་པའི་དགེ་བཤེས་ལགས་ཀྱིས་གསུངས་དོན་དུ། ལོ་ཁ་ཤས་ཅིག་སྔ་ན་ད་ཕྱི་ཟླ་12པའི་ཏ་རིག་15། རྒྱ་གར་གཞུང་གི་སློབ་གྲྭ་གང་ག་གུང་སེང་ཆགས་ཡོང་དུས་སྒང་ལ་མཚམས་མཚམས་མ་པའི་སེང་གེ་ལ་འགག་ས་རེད། སྤུ་གུ་འགྲོ་ཐུབ་མ་རེད། དེ་ནས་དེ་ནས་ཅ་ད་ནས་འགྲོ་ཐུབ་མ་རེད། དེ་སོང་ཙང་དེ་ནས་པའི་ལོ་གཅིག་ག་ཕ་པ་པ་ང་ཁ་རུའི་ཁྱེར་ར་རེད། དེ་ནས་པའི་ད་ནོར་འཁྲུལ་རེད་བཟོ་འདྲ་བོ་ཟེར་ཅིག་ནི་མ་རེད་དེ། ཡིན་ན་ཡང་ད་ཁོ་རྐྱེན་འདྲ་བོ་དེ་འདྲ་ཅིག་འཕྲད་པ་རེད་བ། དེ་ནས་བཟུང་བུ་ཚོ་གི་སྲོག་སྐྱོབ་ཡག་ལ། ད་དགུན་ཁ་ཟླ་བ་གཉིས་དེ་འདི་བ་བཞག་ཐུབ་ན། ཕ་མའི་སྲོག་སྐྱོབ་ཡག་ཆེད་ནང་འདྲ། བུ་ཚོའི་སྲོག་སྐྱོབ་ཡག་ཆེད་ནང་འདྲ། དེ་ནས་རྒྱུ་མཚན་འདྲ་བོ་མང་པོ་མཐོང་ཚེ། སློབ་གཉེར་བསླབ་པ་སློབ་གཉེར་ད་ཆོས་དང་དེང་དུས་ཀྱི་ཤེས་ཡོན་གང་ག་དེ་ནས་པའི་ཟླ་བ་གཉིས་གཉིས་གུང་སེང་། རྒྱ་གར་གཞུང་གི་གུང་སེང་ཚར་ནས་ཧབ་ཏ་གཅིག་བུ་ཚོ་གུང་སེང་དང་གཞན་པ་རྡ་ས་ན་རྡ་ས་ཡོད། མེད་ན་འདི་ན་དང་། ད་གུང་སེང་མ་རྫོགས་གོང་ན་ཡང་ཧབ་ཏ་གཅིག་ཁོ་ཚོ་གུང་སེང་དང་། དེ་གཞན་པ་དེ་དུས་ཚོད་དེ་འདི་ན་སློབ་སྦྱོང་དང་རྡ་ས་ཅང་ཁ་ལག་དང་དེ་འདྲ་བྱས་ནས་རྒྱུ་མཚན་འདྲ་བོ་ཨ་འདུག་སེ་བྱས་ནས་བྱུང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅི་གསུང་བཀའ་སྒྲུབ་ཞུས་ཕྱིར་ལ་དྭགས་སུ་གཞུང་གི་སློབ་གྲྭ་གྲངས་མང་ཡོད་པའི་ཁྲོད་ཐེངས་དང་པོ་ལིང་ཤེད་གཞུང་གི་སློབ་གྲྭའི་ནང་མཚན་ཉིད་སློབ་གྲྭ་དེ་སློབ་ཁྲིད་འཆར་གཞི་ནང་བཀོད་འདུག་དེ་བཞིན་ལིང་ཤེད་སློབ་ཕྲུག་འདུ་གནས་ཁང་དུ་ཡང་ལོ་ལྟར་དགུན་དུས་སུ་སློབ་ཕྲུག་རྣམས་ལ་ཟུར་སྦྱོང་སློབ་ཁྲིད་གནང་བའི་ནང་མཚན་ཉིད་རིགས་ལམ་གཙོས་སློབ་ཕྲུག་རྣམས་ལ་བོད་ཡིག་དང་དབྱིན་ཇིའི་རྨང་གཞི། ཡང་གློག་ཀླད་དང་སྐར་རྩིས་ཁོར་ཡུག་སོགས་བསླབ་གནང་འདུག་བསོད་ནམས་དབང་འདུས་ལགས་ནི་སྡོད་ཁང་གི་འགན་འཛིན་གཙོ་བོའི་འགན་ཞིག་ཡོད་པ་དང་། ཁོང་གིས་འདས་ཟིན་པའི་ཟུར་སྦྱོང་གི་སྐོར་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་དུ། ཆུ་ཚོད་7པ་ཁོ་ཚོ་ཡར་ལངས་ཀྱི་རེད། ཆུ་ཚོད་7དང་ཕྱེད་ཀ་ཁོ་ཚོ་ལ་ཆུ་ཚ་པོ་སྤྲད། ཁ་ལག་བཀྲུས། དེ་ནས་ཆུ་ཚོད་8ན་8དང་ཕྱེད་ཀ་འདྲ་པོ། ཧ་ལམ་8དང་ཕྱེད་ཡར་དགུ་ཟིན་མ་ཟིན་ཅིག་བར་དུ་ཁོ་ཚོ་ལ་ད་ཁོ་རང་ཚོ་རང་རང་སོ་སོའི་ནང་སྦྱོང་ཟེར་ན་ད་ནང་ཆོས་ནང་འབྲེལ་ཏེ་ཁོ་རང་ཚོ་ནང་སྦྱོང་ཡོད་རེད། དེ་ནས་ཆུ་ཚོད་8དང་ཕྱེད་ཀ་དགུ་པ་ཙོགས་ཤིག་ཡ་དེ་ནས་ཁོ་ཚོ་ལ་ཞོགས་ཇ་དང་། དེ་ནས་ཞོགས་པ་ཁ་ལག་ཡ་བྷེ་རེག་ཕ་སི་ཡོད་རེད། ཡ་དེ་ནས་ཆུ་ཚོད་10པ་ཙོགས་ཤིག་ཡ་དེ་ནས་འདི་ག་ཨེ་སེམ་བི་ལི་ཡང་ན་གཅིག་གཅིག་ལ་ཨེ་སེམ་བི་ལི་ལབ་ཀྱི་འདུག་བ། ད་ང་ཚོ་བོད་པའི་ཚིག་ལ་ག་འདྲ་ལའོ་འདི་བཅུག་གི་འདུག་དེ་ནས་རྒན་གང་ག་ཕེབས། དེ་ནས་ད་ལྟ་འདི་ཨེ་སེམ་བི་ལི་ཐོན་ཚར་ན་དེ་ནས་རང་རང་འཛིན་ཁང་ལ་འགྲོ་གི་འདུག་དེ་ནས་འཛིན་གྲྭ་དེ་ཁོ་ཚོ་ད་ལོ་ཡིན་ན་དམིགས་བསལ་ལི་ཆུ་ཚོད་གཉིས་གཉིས་གཉིས་བགོ་བཤའ་བརྒྱབ་ཡོད། རིགས་ལམ་མ་ཆུ་ཚོད་2། ཨིང་ལིཤ་ལ་ཆུ་ཚོད་2། བོད་ཡིག་ལ་ཆུ་ཚོད་2། ཀམ་པུ་ཊར་ལ་ཆུ་ཚོད་2། དེ་ནས་ད་དེ་རྩིས་དེ་ལ་ད་ཆུ་ཚོད་1་2་ཞིག་འདྲ་པོ་ཞིག་མིན་ནས་ཁོ་ཚོ་ཕྲུ་གུ་གསུམ་མིན་ནས་ཡོད་མ་རེད། སོང་ཙང་དེ་སོང་ན་དེ་ནས་ཁོ་ཚོ་ཁ་ལག་ཆུ་ཚོད་11་ན་འཛིན་གྲྭ་འགོ་བཙུགས་སོང་། ད་ལོའི་ཚིར་ཁ་དེ་ཞུས་ན་ད་ན་11་ན་ཆུ་ཚོད་དང་པོ་ལ་ཁ་ལག་དེ་ནས་ཆུ་ཚོད་1་ཡང་ཁོ་ཚོ་ལ་གུང་སེང་ཁ་ལག་ཟ་ནས་ཆུ་ཚོད་2་པ་བར་དུ། གཉིས་པ་ན་ཡང་སྐྱར་འཛིན་གྲྭ་འགོ་བཙུགས་ན་དེ་ནས་གསུམ་པ་བཞི་པ་བཞི་པ་དེ་ནས་ཉི་མ་གཅིག་གི་འཛིན་གྲྭ་མཇུག་བསྡུ་དགོས་འདུག་དེ་ནས་སང་ཉིན་ཡང་ཁོ་རང་ད་ག་ནང་བཞིན་ཆག་ཆེན་རེད། དེ་ནས་མཚམས་མཚམས་མ་དེ་ནས་ད་ཁོ་ཚོ་ལ་མང་ཆེ་དེ་ཡ་དགོང་དག་ཁ་ལག་ཟ་དུས་ནམ་རྒྱུན་ཡིན་ན་འདི་ང་ཚོ་འདི་ཁ་ལག་ཟ་ས་ཡང་ཧལ་ཆེན་པོ་ཞིག་ཡོད་རེད། དེ་ན་ཁ་ལག་མཉམ་ཐོག་ཟ། དེ་ནས་ཁ་ལག་ལ་མཆོད་པ་ཕུལ་ན་དེ་ནས་ཁ་ལག་ཟ་བའི་རྗེས་དེ་ལ་ད་སྒྲོལ་མ་ས་ཡག་དང་། དེ་ནས་རྒྱལ་བ་རིན་པོ་ཆེ་མཚན་སྔགས་ས་ཡག་དང་། དེ་ནས་ད་དམིགས་བརྩེ་མ་ས་ཡག་དང་བཛྲ་གུ་རུ་ས་ཡག་དེ་འདྲའི་ཆག་ཆེན་ཡོད་རེད། རིག་འཛིན་དབང་མོ་ལགས་ནས་དགུན་དུས་ཀྱི་ཟུར་སྦྱོང་ནང་མཉམ་ཞུགས་གནང་རྒྱུའི་གོ་སྐབས་ཐོབ་པར་ཁོང་གིས་འདི་ལྟར་གསུངས་བྱུང་། ད་ལྟ་དེ་ལ་ང་རང་བསོད་བདེ་ཆེན་པོ་བསམ་གྱི་ཡོད། ཕ་གི་ལ་ཁོང་ཚོ་མ་ཤེས་རྒྱུ་དེ་ང་རང་ལ་ཤེས་པ་དེ་ང་རང་བསོད་བདེ་ཆེན་པོ་བསམ་གྱི་ཡོད། དགུན་དུས་ཀྱི་ཟུར་སྦྱོང་སྐབས་མཚན་ཉིད་སློབ་ཁྲིད་གནང་མཁན་རྣམས་རྒྱ་གར་ལྷོ་ཕྱོགས་གདན་ས་ཁག་ནས་ཕེབས་ཀྱི་འདུག་རྒན་གྲགས་པ་བློ་ལྡན་ལགས་ལ་དེ་ལན་དགུན་དུས་ཟླ་བ་2་ཀྱི་རིང་མཚན་ཉིད་བསླབ་རྒྱུ་ཐོབ་པའི་ཚོར་བར་རྒན་ལགས་ཀྱིས། དེ་འདྲའི་གོ་སྐབས་རག་པ་དེ་ང་རང་བསོད་བདེ་བཟང་པོ་བསམ་གྱི་ཡོད། གང་ཡིན་ག་རེ་བྱས་ནས་ལབ་པ་ཡིན་ན། ང་རང་ན་ནི་དེ་འདྲའི་ཡུལ་ཁུག་ཀྱོག་ཅིག་ནང་སྐྱེས་པ་དེ་རེད། དེ་ཁུག་ཀྱོག་དེ་ནས་སྐྱེས་ནས་དེ་ནས་ས་ཆ་ཕ་རྒྱ་གར་ལྷོ་ཕྱོགས་ཞེས་པའི་ད་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་ལ་ནི་སློབ་གཉེར་བྱེད་ཡ་བྱུང་བ་དེ་ང་རང་ཡང་བསོད་བདེ་བཟང་པོ་བསམ་གྱི་ཡོད། རང་གིས་སློབ་གཉེར་བྱེད་པ་ཙམ་མ་ཡིན་པར་རང་གིས་སློབ་གཉེར་བྱེད་པ་དེ་ཡང་མི་གཞན་པ་ཞིག་ལ་ནི་མི་གཞན་པ་ད་མ་ཡིན་པར་རང་ཡུལ་གྱི་ད་སློབ་ཕྲུག་དེ་ཚོ་ལ་བསླབ་ཡ་བྱུང་བ་དེ་ང་རང་ཡང་བསོད་བདེ་བཟང་པོ་བསམ་གྱི་ཡོད། ནི་འདི་འདྲའི་གོ་སྐབས་དེ་ཡང་ཡང་ནས་ཡང་རག་ཡ་གི་ད་ང་རང་གི་ད་གསོལ་བ་སྨོན་ལམ་དང་འདི་འདྲའི་འགྲོ་ཞུ་ཡོད་ལ། གླིང་ཤེད་གཞུང་གི་སློབ་གྲྭ་ནས་ཡིན་པའི་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་ད་ལན་ཟུར་སྦྱོང་ནང་མཉམ་ཞུགས་གནང་བར་ཁོང་གི་ཚོར་བར་འདི་ལྟར་གསུངས་བྱུང་། ང་སྡོད་ཁང་འདི་ལ་ཐོག་མ་2021་ལོར་ཡོང་བ་ཡིན། དེ་དུས་ང་ཚོའི་ཡུལ་ལ་དབྱར་ཆོས་ཆེན་མོ་ཚོགས་ཡ་ཡིན་དུས་གཙོ་བོ་རིགས་ལམ་སྦྱང་དུ་ཡོང་བ་ཡིན། ད་ལོ་ཡང་དགུན་ཁ་གུང་སེང་སྐབས་མཚན་ཉིད་གཙོ་བོ་བྱས་ནས་བོད་ཡིག་དང་དབྱིན་ཇིའི་གློག་ཀླད་ཀྱི་རྨང་གཞི་སྦྱང་རྒྱུ་ཐོབ་བྱུང་། དེ་ལ་དམིགས་བསལ་གྱི་ཉམས་མྱོང་གསར་པ་མང་པོ་ཞིག་ཐོབ་ཀྱི་འདུག་དེ་ལ་ཟུར་སྦྱོང་སྐབས་སློབ་གྲྭ་དང་མི་འདྲ་བའི་དམིགས་བསལ་དུ་ཀློག་དེབ་གཞི་བཟུང་སྦྱང་དགོས་མེད་དུས་མང་ཆེ་བ་ང་ཚོ་སྐད་ཡིག་གཉིས་ཀའི་རྨང་གཞི་ཡག་པོ་སྦྱང་ཡག་ཐོབ་བྱུང་། ང་རང་གླེ་ལ་ཡོང་ནས་ཟུར་སྦྱོང་འདིའི་ནང་ཆ་ཤས་ལེན་རྒྱུ་བསོད་བདེ་ཆེན་པོ་ཚོར་གྱི་འདུག་ཅི་བྱས་ནས་ཟེར་ན་ཡུལ་གཞན་གྱི་སློབ་ཕྲུག་ཚང་མ་ལ་དེ་འདྲའི་གོ་སྐབས་ཐོབ་རྒྱུ་ཁག་པོ་རེད། གོ་སྐབས་ཐོབ་ན་ཡང་ང་ཚོའི་སྡོད་ཁང་འདྲ་བོ་མཐུན་རྐྱེན་འཛོམས་པོ་ཡོད་མ་རེད། ཡང་དགུན་དུས་སུ་ལིང་ཤེད་གཙོས་སེང་གེ་ལ་ལོག་གི་སློབ་གྲྭའི་སློབ་ཕྲུག་མང་པོ་ཟུར་སྦྱོང་ལ་ཕེབས་པ་ནི་རིན་མེད་ཐོག་ཡིན་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།